ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་12པའི་གི་ཟླ་ཚེས་24དུས་སུ་ཅིག་སླེབས་ཡོང་དུས། དེ་འདྲ་སོང་ཙང་གུས་པ་ད་རིང་འདིའི་ཐོག་ནས་རྣམ་པ་ཚོའི་ནང་འདིའི་ཐོག་ནང་ཨ་ནི་རང་ཉིད་ཀྱི་མཐོང་སྣང་དང་བསམ་ཚུལ། འོ་ད་ཞུ་ཡ་དུ་མ་ཞིག་ཡོད་པའི་གི་ནང་ནས་ད་གལ་ཆེ་དོན་ཆེ་ཞིག་བརྩིས་ནས་ད་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཨ་ནི་ད་ལྟ་ང་ཚོ་ནང་པ་དེ་ཚོ་ད་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་ཅིག་ནང་པའི་དགེ་འདུན་པའི་གི་ཚོགས་འདུ་ཟེར་དུས་ཅན་གྱི་ཚོགས་གནང་བ་རེད། ཉིན་གསུམ་དུས་ཚོགས་གནང་བ་རེད། ད་དེ་དང་འབྲེལ་གྱི་རང་ཉིད་ཀྱི་མཐོང་སྣང་དང་ཚོར་སྣང་དང་བསམ་ཚུལ་ཟེར་ན་མི་འདུག་འོ་ད་དེ་འདྲ་ཅིག་ཞུ་འདོད་བྱུང་། ད་དེ་ཚོགས་འདུ་དེ་ཞེ་དྲག་གི་ཚོགས་འདུ་དེ་འདྲ་ཅིག་ཚོགས་ཐུབ་པ་དེ་ང་ཚོ་ནང་པ་དེ་ཚོ་དགའ་བ་ཡོད་པ་དང་སྤྲོ་བ་ཡོད་པ་དང་རྗེས་སུ་ཡི་རང་གི་གནས་དུས་ཅན་ཆགས་འདོད་ཡོད་རེད་ཟེར་དེ་ཞུ་འདོད་བྱུང་། སྤྱིར་བཏང་ད་ནང་པའི་གི་ད་རྒྱལ་ཁབ་37ཙམ་ནས་ཕེབས་པའི་གི་ཨ་ནི་ནང་པའི་གི་ཆོས་གྲོགས་དེ་ཚོ་འདུག་འོ་དེ་འདྲ་སོང་ཙང་རྒྱལ་ཁབ་37ཙམ་ནས་ཕེབས་པའི་གི་ཨ་ནི་ནང་པའི་ཆོས་གྲོགས་དེ་ཚོ་འདུག་བྱས་ནས་མཉམ་རུབ་ཅིག་བྱས་ནས་ཚོགས་འདུ་ཅིག་ཚོགས་ནས་ཞེ་དྲག་གི་འོ་ད་ང་ཡིན་ན་འདིའི་ཐོག་ནས་སླེབས་ཐུབ་མ་སོང་། དེ་ནས་ཡིན་ནའང་ཞེ་དྲག་གི་དགའ་པོ་དང་ཨ་ནི་རྣམ་པ་ཚོ་ནས་རྗེས་སུ་ཡི་རང་བྱེད་འདོད་ཡོད་ཟེར་ཅིག་དང་། ཡིན་ནའང་རྣམ་པ་ཚོ་གིས་ད་ང་ཚོ་ལ་ཡག་པོ་ལ་མཐའ་མེད་ཟེར་བ་ནང་བཞིན་གྱི་ཨ་ནི་ཡག་པོ་དེ་ལ་མཐའ་ཟེར་མཁན་ཡོད་མ་རེད། ཨ་ནི་ཅིག་ད་ང་ཚོ་ག་རེ་ཡིན་ན་དེ་ག་རེད་འདུག་འཇིག་རྟེན་གྱི་ཁམས་ནང་ལོགས་ད་ང་ཚོ་འགྲོ་བ་མི་དེ་ཚོ་ཡིན་ན་འདྲ་གང་ཡང་མེད་ཚ་གང་ལ་ཡག་ཅིག་ནང་ཡོང་གི་ཡོད་ར། དེ་ནང་གི་སྤྱི་ཚོགས་ཅིག་ནང་ལ་མི་ཞེ་དྲག་པ་ཅིག་ཆ་བཞག་ཡིན་ན། ཨ་ནི་ཅིག་ད་གང་ཡང་མེད་ཚ་ནང་ལོགས་ནང་ཨ་ནི་ཅིག་ཡོད་པ་ཅིག་ལ་ཡག་ནང་ཡོད་པ་ནང་ལོགས་ནང་ད་ཅིག་འོ་ད་ཡག་པ་ཞིག་ཡག་པོ་ཡོད་པ་ཅིག་ཡག་པོ་ཡོད་པ་ཅིག་ནང་ལོགས་ནང་ཨ་ནི་ཕུན་སུམ་ཚོགས་པ་ཡོད་པ་ཅིག་ཕུན་སུམ་ཚོགས་པ་ཡོད་པའི་ནང་ལོགས་ནང་ཨ་ནི་རྩེ་དུ་སོན་པ། འོ་ད་དུས་ཅན་ཡ་ནང་ཐོག་ཅིག་ཡ་དེ་ཨ་ནི་འགྲོ་བ་མི་གི་དེ་ཐོས་ཤེས་དུས་ཅན་ནས་ད་རྒྱལ་ཁབ་ཡིན་ན་འདྲ་མི་རིགས་ཡིན་ན་འདྲ་གང་ཟག་སྒེར་ཡིན་ན་འདྲ་ཚང་མ་དེ་འདྲས་ཅིག་གང་འགྲོ་གི་ཡོད་ར། ད་དེ་དེ་བཞིན་དུ་རེད། དེ་ནི་ང་ཚོ་ཆོས་ལུགས་དེ་ཚོ་ཚང་མ་ད་ག་ཅིག་རེད། ད་འཛམ་གླིང་སྒང་ནང་ང་ཚོ་ཆོས་ལུགས་12000ཙམ་ཅིག་དུས་ཅིག་སླེབས་འདུག་ཨ། ཡིན་ན་ད་ལྟའི་གི་ཆ་ནས་ཡིན་ན་ད་ཆེན་པོ་ད་མང་པོ་ཅིག་བརླག་འགྲོ་གི་ཡོད་རེད། ད་ག་རེ་གང་འཚམ་ཅིག་གནས་འདུག་ཡོད་རེད། ད་དེའི་ནང་ལོགས་གནས་འདུག་མཁན་ནང་ལོགས་ད་ཕྱེད་ཀ་གི་ནང་ལོགས་ནང་ད་དབང་ལྔ་པ་དྲུག་པ་ཙམ་སླེབས་ཐུབ་མཁན་གི་ད་ང་ཚོ་ནང་པའི་གི་ཆོས་ལུགས་ད་དུས་ཅིག་ཆགས་འདུག་ཡོད་ར། དེ་འདྲ་སོང་ཙང་དེ་ནི་དེ་ལྟ་བུའི་གི་ནང་པའི་ཆོས་ལུགས་དེ་ལ་ཡ། ཨ་ནི་སྤྱིར་བཏང་ཆོས་ལུགས་མང་པོ་འདུག་ཆོས་ལུགས་ཟེར་བ་དེ་ནང་ལོགས་ནས་ད་རིན་ཐང་ག་ཚོད་ཡོད་པ་དང་ད་དེ་སྐད་ཆ་དེ་གི་ཐོག་ནས་སྐད་ཆ་བཤད་གི་མེད་ད། གང་ལྟར་ཀྱང་ཆོས་ལུགས་གཅིག་གི་ད་ཚོགས་འདུ་དེའི་ནང་ལོགས་ནས་ང་ཚོ་ཆོས་ལུགས་གཅིག་གི་འོ་ན་ག་རེ་བྱེད་གི་རེད་ཟེར་གྱི་ཡོད་ར། ད་དྲི་བ་དེའི་ཐོག་ནས། ད་དེ་ང་ཚོས་ལན་རྡོག་རྡོག་ཅིག་རེད། ད་ག་རེ་ཟེར་ན། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་ཟེར་ད་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ཚོགས་འདུ་ནང་ལོགས་ནང་ད་ག་རེ་ཟེར་ན། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་སྐོར་ད་དུས་ཅན་ཚོགས་འདུ་ཚོགས་རེད་བསམ་གི་ཡོད་བརྗོད་ཀྱི། ཡིན་ནའང་ཅི། བསྟན་པ་འཛིན་སྟངས་དང་། སྐྱོང་སྟངས་དང་དེ་ཚོའི་སྐོར་ནས་ག་ལ་གང་འཚམ་ཅིག་ད་ག་ལ་ག་ཅིག་དེ་སླེབས་སོང་ཙང་བརྗོད་ཡིག་ཐོག་གཏམ་བཤད་བྱེད་མཁན་ཆོས་གྲོགས་རྣམ་པ་ཚོ་གཏམ་བཤད་འདྲ་མིན་སྣ་ཚོགས་དེ་ཚང་མ་ཅིག་ལྟ་དུས་དུས་ཅན་ཅིག་ག་ལ་གང་འཚམ་ཅིག་སླེབས་གནང་ཡིན། ཁྱད་པར་དུ་ཞུ་ན་གོང་ས་ཡིད་བཞིན་ནོར་བུ་མཆོག་གིས་ད་ང་ཚོ་བསྟན་པ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་འཛིན་སྟངས་ཅིག་ཡོད་ར། འོ་དེའི་བརྗོད་བྱ་དང་འབྲེལ་ནས་ད་དུས་ཅན་གསུང་བཤད་གནང་སོང་། ད་ང་ཚོ་བསྟན་པ་རིན་པོ་ཆེ་འཛིན་ས་དེ་བསྟན་པ་འཛིན་ཡ་དེ་ལ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ད་དེ་ད་ང་ཚོ་ཧོབ་ལྟ་ན་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་དྲི་བ་གསུམ་རེད། དེ་ནས་དྲི་བ་གསུམ་དེ་ནས་སྟབས་བདེ་པོ་དེ་འདྲ་ཅིག་རང་ཡོད་མ་རེད། ཨ་ནི་བསྟན་པ་དེ་གང་ལ་གང་གིས་ཇི་ལྟར་ཅི་ཞིག་འཛིན་དགོས་རེད་ཟེར་དྲི་བ་གཅིག་དང་། ཨ་ནི་བསྟན་པ་དེ་སྐྱོང་བ་ལབ་རེད། གང་ལ་གང་གིས་ཇི་ལྟར་ཅི་ཞིག་སྐྱོང་དགོས་རེད་ཟེར་དང་། ཨ་ནི་སྤེལ་དགོས་རེད་ཟེར་བ་རེད། གང་ལ་གང་གིས་ཇི་ལྟར་ཅི་ཞིག་སྤེལ་དགོས་རེད་ཟེར་དྲི་བ་དེ་ཚོ་ཚང་མའི་གི་ལན་དེ་ང་ཚོ་གི་སེམས་པའི་ཐོག་ནས་ད་ཚང་མས་གྲ་སྒྲིག་ཡོད་པའི་གི་གྲ་སྒྲིག་ཨང་གསར་ཡོད་པའི་གི་ཐོག་ནས་ད་དུས་ཅན་ཕེབས་ཐུབ་ཡ་གི་ད་གལ་ཆེན་པོ་རེད། ད་རྣམ་པ་ཅི་ཡིན་ཤེས་ཤེས་ད་ག་རེ་དུས་ཅན་དྲི་བ་དེ་གས་གི་ལན་དེ། ད་དེ་ལྟ་བུའི་གི་ད་ད་ལྟ་ང་ཚོ་འཛམ་གླིང་གི་ད་ད་ལྟའི་ཆ་ནས་ང་ཚོ་བལྟ་བ་ཡིན་ན་འཛམ་གླིང་གི་ས་ཡི་གོ་ལ་འདི་ད་སྐོར་ར་རྒྱག་འགྲོ་བ་ཡིན་ན་ཀི་ལོ་མི་ཊར་2000ཙམ་གྱི་དེ་འདྲ་ཅིག་རེད་འདུག་དེ་མ་གཏོགས་ཞེ་དྲག་ཆེན་པོ་གང་མི་འདུག་ད་དེའི་ནང་ལོགས་ནས་ད་ང་ཚོ་གླིང་ཕྲན་ཁ་ཤས་ཅིག་འདུག་ད་ང་ཚོ་ཤར་ཕྱོགས་ཀྱི་ནི་ཨེ་ཤི་ཡ། ཨ་ནི་ཨ་ཕི་རི་ཀ། ཨ་ནི་ཡུ་རོབ། ཨ་མེ་རི་ཀ། ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཨོ་སི་ཀྲི་ལི་ཡ་ལ་འདྲ། ད་དེ་འདྲ་བོ་ཆུང་ཆུང་ཅིག་བརྩི་བ་ཡིན་ན། དེ་འདྲ་འདྲ་བོ་ཅིག་རེད། ད་དེ་སྐད་ཀྱི་ནང་ལོགས་ནས་ད་ང་ཚོ་ད་ནང་པ་ཆོས་ཚད་དེ་ད་ཁ་སང་ཚོགས་འདུ་ནང་ལོགས་ནས་ཕེབས་མཁན་གྱི་རྒྱལ་ཁབ་དུ་མ་ཞིག་ནང་ལོགས་ཕེབས་པའི་སྐད་ཆ་རེད། དེ་ནས་ཡིན་ན་རྒྱལ་ཁབ་37ཅིག་ནས་མ་གཏོགས་དེ་ད་ཕེབས་ཐུབ་ཡོད་མ་རེད། ཡོད་རྒྱུ་ནང་པ་རྒྱལ་ཁབ་ག་ཚོད་ཅིག་ནང་ལོགས་ལ་ཡོད་རེད་ལ། ད་རྒྱལ་ཁབ་ད་ལྟའི་གི་ཆ་ནས་མཉམ་འབྲེལ་རྒྱལ་སྤྱི་གི་ངོས་འཛིན་བྱས་འདུག་ཡ་རྒྱལ་ཁབ་193ཡོད་འདུག་ར། ད་དེ་ནང་ལོགས་37ཟེར་གི་ཅིག་ད་37ནང་ལོགས་ནས་ད་ཕེབས་མཁན་གྱི་ཆོས་གྲོགས་འདུག་ཟེར་འདུག་ཞུ་བ་ཡིན་ན། འཛམ་གླིང་སྤྱིའི་ནང་ལོགས་བསམ་བཏང་ན་ཞེ་དྲག་གི་ཆུང་ཆུང་ར། ང་ཚ་ལས་ཆུང་ཆུང་ཞེ་དྲག་གི་ཆུང་ཆུང་། ཡིན་ན་ང་རང་ཚོ་ད་ ས་ཁུག་ནང་ཁུག་རི་ཁུག་ཤིང་ནགས་ནང་ལོགས་སྡོད་ཐབས་ཅིག་དོན་བསམ་བཏང་ཡིན་ན་ཞེ་དྲག་གི་རྒྱ་ཆེན་པོ་ར། འོ་རྒྱལ་ཁབ་37་ནང་ལོགས་ལ་མི་སླེབས་ཤག་ད་ཟེར་བ་རྒྱ་ཆེན་པོ་ནང་ཅིག་ད་ཚོར་ཡག་གི་ད་གནས་སྟངས་དེ་འདྲ་ནང་ཅིག་རེད། དེ་གཙོ་བོ་དེ་རང་ཉིད་ཀྱི་མཐོང་རྒྱ་ལ་རག་ལས་འདི་རྒྱ་ཆེ་དང་ཆུང་ཟེར་མཐོང་སྟངས་ཅིག་ཡོད་ར། དེ་ནང་ཅིག་ང་ཡིན་ན་དེ་ཉིད་ཅིག་ད་ག་ལ་རྒྱལ་ཁབ་37་ཙམ་ནང་འདུག་ཟེར་བྱས་ནས་ཕེབས་འདུག་ད་གྲངས་ཐོ་དེ་འདུག་ཟེར་བྱས་ནན་བྱས། དེའི་ཐོག་ནང་གཏམ་བཤད་ར་ད་རིམ་པ་མང་པོ་ཅིག་བྱས་ཡ་བྱས། སྤྱིར་བཏང་ད་ག་རེ་ཟེར་ན་ང་ཚོས། ད་ངའི་བསམ་ཚུལ་དེ་ག་རེ་ཡོད་ཟེར་བ་ཡིན་ན། རྣམ་པ་ཚོ་གི་བསྟན་པ་འཛིན་པ་དང་སྐྱོང་སྟངས་སྐོར་ནས་ཞེ་དྲག་གི་གཏམ་བཤད་ག་ལ་གང་འཚམ་ཅིག་ཐེབས་སོང་། བསྟན་པ་འཛིན་སྟངས་སྐོར་ནས་ཁྱད་པར་དུ་ཞུས་ན་གོང་ས་ཡིན་ན་བོད་ཟབ་ཞིང་རྒྱ་ཆེ་གི་བཀའ་སློབ་འདུག་ཅེས་གནང་སོང་། སྤེལ་སྟངས་ཀྱི་སྐོར་ཅིག་ཡོད་ར་སྤེལ་ས་དང་། དེའི་སྐོར་རྣམ་པ་ཚོ་གི་བརྗོད་བྱ་དེ་ཏོག་ཙམ་ཅིག་ཁ་སྟོང་འདྲ་བོ་ཅིག་ཆགས་སོང་བསམ། ད་རེས་ཚོགས་འདུ་དེའི་ཐོག་ནས། ད་དེའི་ཐོག་ནས་ངའི་བསམ་ཚུལ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་ཆོས་ལུགས་ཀྱི་ཁྱབ་པའི་གི་གནས་དང་མ་ཁྱབ་པའི་གནས་མང་པོ་ཅིག་འདུག་ད་ཆོས་ལུགས་ཀྱི་ཁྱབ་པའི་གི་གནས་ད་ཕལ་ཆེ་ཤོས་ནང་ལོགས་ནང་ད་ཆོས་ལུགས་ཀྱི་ག་ལ་གང་འཚམ་ཅིག་ཁྱབ་པ་ནང་ཅིག་ཁྱད་པར་དུ་ག་རེ་ཟེར་ན། གདོད་མའི་ཆོས་ལུགས་ཀྱི་ཁྱབ་འདུག་ཟེར་གི་དེ་འདྲ་མང་པོ་ཡོད། ད་ཡིན་ན་གདོད་མའི་གི་ཆོས་ལུགས་མང་པོ་ཅིག་ནང་ལོགས་ལྟ་གྲུབ་མེད་པ་སོང་ཙང་ལྷ་གསོལ་ཀླུ་གསོལ་ཙམ་ཅིག་གི་དེ་འདྲ་གི་གནས་ལུགས་ཡིན་པ་སོང་ཙང་ཆོས་ལུགས་དེ་ཚོ་བྲིས་ཏེ་ཉིན་རེ་བཞིན་ནས་ཤི་འགྲོ་གི་འདུག་ཤི་འགྲོ་གི་ཡོད་པ་སོང་ཙང་དུས་ཚོད་ཀྱི་ཁོར་ཡུག་གི་ནང་ལོགས་ན་ཁོ་ཚོ་གདོད་མའི་ཆོས་ལུགས་ཤི་ཡི་གི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ལོགས་ཆོས་ལུགས་གཞན་དག་ཅིག་ཡར་བཅུག་ཐུབ་ན་ཡག་པོ་ཡོད་ར། ད་ཆོས་ལུགས་ག་འདྲ་ཅིག་ཡིན་ན་ན། ད་དེ་བཅུག་ཚར་གི་ཁོར་ཡུག་དེ་ག་པར་འདུག་ཟེར་བ་ཡིན་ན། ད་གདོད་མའི་ཆོས་ལུགས་འདི་ཚོ་ལ་དེ་འདྲའི་བྱས་འདི་ཚ་གི་ཁོར་ཡུག་ཆོས་མེད་རིང་ལུགས་ནང་ན་ཀླ་ཀློའི་གི་ཡུལ་ན་དེ་འདྲ་གི་ག་ལ་གང་འཚམ་ཅིག་ཨ་ཕི་རི་ཀ་དེ་ཤུགས་ཆེན་པོ་རེད་འདུག་ཤག་ཟེར། མི་འབོར་ལ་ཧ་ཅང་གི་ཤུགས་ཆེན་པོ་རེད། རྒྱལ་ཁབ་ལ་55་འདུག་ཟེར་གྱི་ཡོད་འདི་གནད་དོན་ཅིག་རེད། ང་ཚོ་ཨེ་ཤེ་ཡ་ནས་མཚོན་པ་ཡིན་ན། རྒྱ་ནག་དེ་ད་མི་འབོར་ཆེན་པོ་ཅིག་རེད། མི་འབོར་ཆེན་པོ་ཅིག་རེད། ད་དེ་ནང་ལོགས་ནས་བར་སྐབས་ཅིག་ནང་ལོགས་ནང་ད་ཆོས་ལུགས་ཟེར་བ་དེ་ཁས་ལེན་ཡ་ཡོད་མ་རེད་ཟེར་ན་ནི་ཅིག་ད་དམར་ཤོག་གི་ལྟ་བ་ནང་དཔེ་དེ་ནི་བར་སྐབས་ཅིག་ནང་ད་ག་རེ་ལབ་དགོས་ཀྱི། ད་རྒྱ་ནག་ཁོ་ན་སྔ་མ་ཡིན་ན་ང་ཚོ་ནང་པའི་གི་ཆོས་ལུགས་ད་ནང་པ་མོ་ད་ག་རེ་ལབ་དགོས་ཀྱི། ཕན་ཆེ་ཤོས་ནང་པ་ནང་ཅིག་གི་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ཁོ་ན་རྒྱ་མི་རིགས་ནང་ཆ་མཚོན་ན། བར་སྐབས་ནས་དམར་པོའི་གི་ལྟ་བ་ཤུགས་ཆེན་པོ་ཅིག་དང་ཆོས་བྱས་མ་ཆོག་པ་ཅིག་དེ་ཉིད་མི་རབས་གཉིས་ཅིག་ལྷག་འདྲ་རེད། ད་གཞོན་སྐྱེས་དེ་ཚོ་ནང་ལོགས་ད་ག་རེ་ལབ་དགོས་ཀྱི། ད་ཆོས་ཀྱི་རྣམ་གཞག་ནང་མེད་པ་ཅིག་ཀླ་ཀློའི་གི་ངོ་བོར་འགྱུར་བསྡད་ཡག་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་ར། བྱས་ཙང་དེའི་ཐོག་ནས་ད་འཛམ་བུ་གླིང་གི་ཆོས་ལུགས་ཁག་གི་ཆོས་དཔོན་ཚང་མ་ཅིག་རྒྱ་ནག་འགྲོ་ཚར་མི་རག་གི་སྡུག་བསྔལ་ཅན་སྡོད་ཡོད་འདུག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཁོ་ཚོས་གོ་སྐབས་ཅིག་མཐོང་ཡོད་ར། གོ་སྐབས་ཆོས་སྤེལ་ཡག་གི་གོ་སྐབས་ཤུགས་ཆེན་པོ་ཅིག་མཐོང་ཡོད་རེད། དེ་འདྲ་སོང་ཙང་དེ་གོ་སྐབས་དེ་དངོས་གནས་བྱས་ན་གོ་སྐབས་དེ་ཐོབ་ཐང་འདྲ་བོ་དེ་འཛམ་གླིང་སྒང་བྱས་ཡ་ཡིན་ན་སུ་ལ་ཡོད་ཡ་ནང་ཅིག་རེད་ཟེར་བ་ཡིན་ན། ནང་པ་དེ་ཚོར་ཐོབ་ཐང་ཡོད་ཡ་ནང་ཅིག་རེད། དེ་ག་རེ་རེད་ཟེར་བ་ཡིན་ན་རྒྱ་ནག་དེ་རྒྱ་མི་རིགས་དེ་ཧན་མི་རིགས་དེ་གནའ་སྔ་རོལ་ད་སྔ་མའི་གི་ཆོས་ལུགས་བྱས་ཡ་ཡིན་ན་དེའི་སྔོན་ནང་ལོགས་ཁོ་རང་ཚོ་ཏའོ་ཅོ་ཆོས་ལུགས་ཟེར་ན་འདི་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ཡོད་རེད། བོན་པོ་གི་ཆོས་ལུགས་ལབ་གི་ར། ད་གདོད་མའི་གི་ཆོས་ལུགས་ཁ་ཤས་ཅིག་ཡོད་རེད། ཡིན་ན་ཕྱིས་སུ་ནང་ལོགས་ཆོས་ལྟ་གྲུབ་ཡོད་པའི་གི་ཆོས་ལུགས་ནང་དར་སོ་ནང་ལོགས་ནང་ནི་ནང་པའི་ཆོས་ལུགས་རྗེས་འཇུག་པ་ཅིག་ར། དེ་བར་སྐབས་ཅིག་ནས་ཆག་སྒོ་དང་གོད་ཆག་བྱུང་བ་རེད་མ་གཏོགས་སྤྱིར་བཏང་ནང་པའི་གི་ད་ཆོས་ཀྱི་ཁོར་ཡུག་ཅིག་འདུག་སེ་ཆགས་བསྡད་ཡོད་ར། དེ་འདྲ་སོང་ཙང་དེ་ང་ཚོའི་ནང་ལོགས་ང་ཚོ་སྤེལ་དགོས་ས་གི་ཁོར་ཡུག་གཅིག་དང་། གཉིས་པ་གཅིག་དེ་ག་རེ་ཆགས་ཡོད་རེད་ཟེར། ད་ཨ་ཕི་རི་ཀ་གི་ལུང་པ་དེ་སྐད་བྲིས་ཏེ་དེ་ནི་ང་ཚོ་ད་ག་ལབ་དགོས་ཀྱི་རེད། ཨ་ནི་འཇོན་ཐང་གང་ཡོད་ཀྱི་བཟོ་ལྟ་ནང་གི་དེ་འདྲའི་གི་གནད་དོན་ཆགས་འདུག་རྒྱལ་ཁབ་55་འདུག་ད་དེ་སྐད་བྲིས་དུས་ནང་ལོགས་ནས་ང་ཚོ་ནང་པ་དེ་ཚོ་ཡིན་ན་ཆོས་ཅིག་སྤེལ་ཐུབ་ཡག་གི། ང་ཚོ་ནང་པ་ཤི་ཡང་གི་ག་རེ་ཟེར། དཀའ་ལས་རྒྱག་མཁན་དཀའ་ལས་རྒྱག་འགྲོ་སོང་བཏང་མཁན་འགྲོ་སོང་བཏང་། ཨ་ནི་དེ་སྐད་བྲིས་དུས་ཕར་ཏོག་ཙམ་དོ་སྣང་བྱས་ནས་ང་ཚོ་ཁ་ཤས་ཅིག་འདུག་བྱས་ནས་ཕར་འགྲོ་ཐུབ་པ་ཡིན་ན་དེ་འདྲའི་རྒྱལ་ཁབ་55་ཙམ་ཡོད་ར། དེ་སྐད་ནང་ལོགས་ནས་མི་ད་ང་ཚོ་རྒྱལ་ཁབ་55་ནང་རྒྱལ་ཁབ་རེ་རེ་ནང་ལོགས་ནང་མི་100་200་དེ་འདྲ་ཅིག་འགྲོ་ཐུབ་ན་ག་ལ་གང་འཚམ་ཅིག་འདུག་བྱས་ནས་ཤུགས་རྐྱེན་ཐེབས་ཀྱི་ར། ད་100་200་འགྲོ་མ་ཐུབ་ན་20་ཙམ་འདུག་བྱས་ནས། ད་དེ་ག་རེ་བྱས་ཟེར་ན་དཔེ་འདྲ་བ་བྱས་ལ་ཐོག་མའི་གི་ཆ་ནས་ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ཁོ་ཚོ་གི་ལུང་པ་དེ་སྐད་བྲིས་དུས་ཅི་རེད་ཅི་བྱེད། ང་ཚོ་ཆོས་སྤེལ་འགྲོ་ཡ་དང་ཁོ་ཚོ་མགོ་སྐོར་གཏོང་ཡ་དང་བསླུ་བྲིད་བྱེད་ཡ་དང་ཁོ་ཚོ་སྡུག་པོ་གཏོང་ཡ་གི་དེ་འདྲའི་ཆེད་དུ་གང་ཡང་མ་རེད། ག་རེ་ཟེར་ན་ང་ཚོ་ངོ་སྤྲོད་ག་རེ་བྱེད་ག་འགྲོ་གི་ཡོད་རེད་ཟེར། གནས་ལུགས་ཀྱི་ངོ་སྤྲོད་བྱེད་ག་འགྲོ་གི་ཡོད་རེད། ད་དེ་ད་རེས་འདིའི་ཐོག་ལྟ་མཁན་གྱི་ཡང་གཞན་པ་ཆོས་ཀྱི་སྦྱང་མྱོང་མེད་མཁན་གྱི་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། དེ་སྐད་བྲིས་དུས་ན་དེ་ཚོ་གོ་ཡ་གི་ཆེད་དུ། ང་ཚོས་ཆོས་ཕར་ལབ་ཡ་དང་དེ་འདྲ་བྱེད་ཡ་དེ་ག་རེ་ནས་སྤྲད་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཐམས་ཅད་ལ་དགོས་ཡ་དེ་བདེ་བ་དང་མི་དགོས་ཡ་དེ་སྡུག་བསྔལ་རེད་ཤག་ཟེར། འབུ་གྲོག་མ་ཡར་སྐྱེས་པ་ན་ང་ཚོར་དགོས་ཡ་བདེ་བ་དང་མི་དགོས་ཡ་དེ་སྡུག་བསྔལ་རེད་ཤག་ཨ་ནི་ང་ཚོ་ཚང་མ་སྡུག་བསྔལ་ལ་ཨ་ནི་མི་དགའ་ཡི་གི་ཚོར་བ་ཅིག་འདུག་བདེ་བ་ལ་དགའ་ཡི་གི་ཚོར་བ་ཅིག་ཡང་འདུག་ཟེར། འོ་ན་སྡུག་བསྔལ་ལ་མི་དགའ་ན་ཨ་ནི་ང་ཚོ་ཐབས་ཤེས་ག་རེ་ཡོད་རེད། སྡུག་བསྔལ་འདུག་ཡོང་ནི་ཡོང་འདུག་འདུག་ཨ་ཟེར། ང་ཚོ་ཡོང་འདུག་ཨ་ཟེར། ཐབས་ཤེས་ག་རེ་ཡོད་ཟེར། ད་དེ་ཐབས་ཤེས་ཅིག་གསུངས་འདུག་ལབ་པ་དེར་ད་ང་ཚོ་ངོ་སྤྲོད་བྱེད་ཡ་དེ། ད་དེ་ཐབས་ཤེས་དེ་ག་རེ་གསུངས་འདུག་ཟེར་ན་ལོ་ངོ་2500་གོང་ནས་ཕེབས་པའི་གི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་གྲོལ་སྟངས་ཀྱི་ལམ་ཁ་གསུངས་བསྟན་བྱས་འདུག་ཟེར། དེ་ངོ་སྤྲོད་བྱེད་ག་འགྲོ་གི་ཡོད་ར་ང་ཚོས། སྡུག་བསྔལ་ལ་གྲོལ་ལུགས་གྲོལ་སྟངས་ཀྱི་ལམ་ཁ་གསུངས་བསྟན་ཤག་ད་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ཐེག་ཆེན་གྱི་ཐེག་པ་ཟེར་དེ་འདྲ་གི་གསུངས་བསྟན་ཤག་ཐར་པ་གསུངས་བསྟན་ཤག་ཐར་པ་ཟེར་བ་དེ་ག་རེ་ཟེར་ན་སྡུག་བསྔལ་ལ་ཐར་པ་ལ་ཐར་པ་ཟེར་བ་དང་། ཡང་ན་འཁོར་བ་ལས་ཐར་པ་ལ་ཐར་པ་ལབ་པ་དང་མྱ་ངན་ལས་ཐར་པ་ལ་ཐར་པ་ཟེར། མྱ་ངན་ཟེར་བ་སྡུག་བསྔལ་ཟེར་བ་གཅིག་པ་རེད། དེ་འདྲའི་གི་གསུང་གསུང་བཞིན་དུ་དེ་ངོ་སྤྲོད་བྱས་ཚར་འགྲོ་གི་ཡོད་རེད། དེ་ཕ་རོལ་པོ་དེ་ནི་ཞེ་དྲག་གི་ཡག་པོ་རེད། གནས་ལུགས། ག་རེ་ཟེར། མི་དགོས་རྒྱུ་དེ་སྡུག་བསྔལ་ཆགས་ཡོད། དགོས་རྒྱུ་དེ་བདེ་བ་ཆགས་ཡོད། སྡུག་བསྔལ་གྲོལ་ཡག་གི་ཁོ་ལ་ཐབས་ཤེས་འཚོལ་གྱི་ཡོད་དང་ཐབས་ཤེས་རྙེད་ཀྱི་ཡོད་མ་རེད། ད་སྔ་མ་གི་འདུག་སེ་བྱས་སྟོན་བཞག་རྒྱུ་ཅིག་ངོ་སྤྲོད་བྱེད་ག་འགྲོ་བ་ཡིན་ན། ཞེ་དྲག་གི་ཡག་པོ་རེད། དེ་ང་ཚོ་ཆོས་སྤེལ་འགྲོ་ཡ་དེ་སྡུག་ཅག་གང་ཡང་མ་རེད། ཧ་ལས་ཀྱི་ཡག་པོ་རེད། ད་ཆོས་སྤེལ་འགྲོ་ཡ་དེ། དེ་འདྲ་སོང་ཙང་ཆོས་སྤེལ་གྱི་བྱ་བ་དེ་ང་ཚོ་བྱ་བ་བཟང་པོ་ཅིག་ཡིན་པ་སོང་ཙང་། དེ་ང་ཚོ་རྣམ་པ་དེ་ཚོ་འདུག་སེ་བྱས་ནས། ད་རྣམ་པ་ཚོ་གི་ཚོགས་འདུ་ཆེན་པོ་དེའི་ཐོག་ནས་ད་དེ་ཆ་ཤས་དེ་ཞེ་དྲག་ཅིག་གནང་ཡ་དང་དེ་འདྲ་གི་ཞེ་དྲག་བྱས་ཐུབ་མ་སོང་། དེ་ང་དེ་ཅིག་ད་གར་ཚོ་འདོད་བློ་མ་བློ་ནང་ད་ག་འདོད་པ་མ་གང་བ་ནང་གི་ཆ་ཤས་ཅིག་འདུག་སེ་བྱས་ཆགས་སོང་། རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་གཞན་དག་ནང་ཡང་དེ་ག་རང་རེད། ང་ཚོ་ཆོས་བཤད་མཁན་དེ་ཚོ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཆོས་ཟེར་སྤྱིར་བཏང་ཆོས་བཤད་ཚར་མ། ནང་པའི་ཆོས་བཤད་མཁན་དེ་ཚོ། ནང་པའི་ཆོས་ག་རེ་ཟེར་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ལས་གྲོལ་སྟངས་ཀྱི་ལམ་ཁ་གསུངས་གསུངས་འདུག་འོ་དེ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ཡིད་ཆེས་བྱེད་པ་ཙམ་གྱིས་མ་ཚད་པར་ང་ཚོ་རྒྱུ་མཚན་ལ་ཁ་ཤས་ཤིག་བཀོད་ཡ་ཡོད། རྒྱུ་མཚན་མེད་ཚེ་དེང་སང་གི་ཚན་རིག་དང་བསྟུན་པ་ཡིན་ན། ཨ་ནི་ཅིག་ད་དཔང་རྟགས་ཞེ་དྲག་ཏོག་ཏོག་ཅིག་ང་ཚོ་རྙེད་ཡོང་འདུག་ཟེར། ད་དེའི་ཐོག་ནས་ང་ཚོས་འདུག་སེ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་དེ། ཨ་ནི་རྣམ་པ་ཚོ་གིས་བྱེད་ཐུབ་ན། རྣམ་པ་ཚོར་ཁེ་ཕན་ཡོད་མདོག་ཁ་པོ་རེད་ཟེར་འདུག་སེ་བྱས་ནས་བཤད་ས་འགྲོ་གི་ཡོད་རེད། དེ་རེད། ད་དེ་བྱ་བ་བཟང་པོ་ཅིག་རེད། ད་དེ་སྤེལ་སྟངས་སྐོར་ནས་ང་ཚོས་ཚོགས་འདུ་དེའི་ཐོག་ནས། ད་རེས་ཚོགས་འདུ་ཆེན་པོ་དེའི་ཐོག་ནས་ད་དེ་ཆ་ཤས་ལེན་མ་ཐུབ་པ་དེ་ཁ་སྟོང་པ་འདྲ་བོ་ཅིག་འདུག་སེ་ཆགས་སོང་ཟེར། དེ་ང་ཚོས་ཡིན་གཅིག་བསམ་བཏང་དགོས་འདུག་ཟེར། ད་གཞན་དང་གཞན་དག་གི་ལུང་པ་དེ་ཚོར། གཞན་དང་གཞན་དག་གི་ལུང་པ་དེ་ཚོ་ཕན་ཆེ་ཤོས་དེ་ཆོས་ལུགས་སྦྱངས་ཚར་ཆོག་ན་ཅིག་རེད། ཆོས་ལུགས་སྦྱངས་ཚར་ཆོག་ཅིག་གི་ནང་ལོགས་ནས་ཨ་ནི་ཅིག་འཚང་ཁ་བརྗོད་འདུག་ན་ཁོ་ཆོས་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན་དེ་ཉིད་རྙོག་འཛིང་ནང་འདུག་ཨ་ནི་ང་ཚོས་ཆོས་ཟེར་བ་དེ་ག་རེ་ཟེར་ན། ཨ་ནི་ཅིག་སེམས་ཅན་སྡུག་བསྔལ་སེལ་ཐབས་བྱེད་ཡ་གི་ད་ཐབས་ལམ་ཅིག་རེད། ཡིན་ནའང་ཆོས་ལུགས་དེ་ཚོ་གི་ཚང་མའི་གི་ཀུན་སློང་ནང་། ཨ་ནི་དེ་སྡུག་བསྔལ་སེལ་ཡ་གི་ཚུལ་དུ་སྡུག་བསྔལ་བཟོ་བྱས་ན་དེ་འགྲིག་གི་མི་འདུག་ཟེར་དེ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ནས་ཡང་དུ་བཀའ་ཕེབས་ཡོད་རེད། ཕེབས་པ་ནང་བཞིན་ང་ཚོ་ལ་དེ་སེམས་ཐོག་ད་ག་རང་གི་བསམ་བཏང་དགོས་ཡ་གི་གནད་དོན་ཅིག་རེད་བསམ་གི་ཡོད་རེད། ད་དེ་འདྲ་སོང་ཙང་དེ་ཉིད་ཀྱིས་ད་ག་རེ་བྱས་ཡོད་ཟེར་ན། ད་ཆོས་སྤེལ་ཡས་ཀྱི་ཐོག་ནས་རྣམ་པ་ཚོ་གི་ཚོགས་འདུ་ཐོག་ནས་རྒྱ་མི་གི་ཚོགས་འདུ་དེ་འདྲ་གི་ཚོགས་པ་བྱུང་སོང་ན། ཨ་ནི་ང་ཚོ་བརྗོད་བྱ་གི་ནང་ལོགས་ནས་སྣ་ཚོགས་ཅིག་ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆོས་སྤེལ་ཡས་ཀྱི་ཐོག་ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་འདུག་གོ་བསྡུར་བྱེད་དགོས་ཡ་གལ་འགངས་ཆེན་པོ་ཆགས་ཀྱི་འདུག་ཟེར་དེ་གཅིག་རེད། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་རེད། ད་ང་ཚོ་ཆོས་ལུགས་ནང་པའི་གི་རྗེས་འབྲང་པ་ཅིག་ཡིན་ན། ཨ་ནི་ནང་པའི་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ལས་ཀ་དེ་ག་རང་རེད། དེ་མ་གཏོགས་ཡོད་མ་རེད། ད་ཡེ་ཤུ་ནང་ཅིག་ཡིན་ན་ད་ག་རེད། ཡེ་ཤུ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་དེ་རེད། ད་ཁ་ཆེ་ཁོ་རང་ཚོ་ཡིན་ན་ཁ་ཆེ་ཡིན་ན་ད་ག་རེད། བསྟན་པ་འཛིན་སྐྱོང་གང་ལྟར་ཀྱང་འཛམ་བུ་གླིང་འདི་སྒང་ཆོས་ལུགས་ག་འདྲས་ཅིག་ཡོད་ཀྱང་རུང་། ཇི་ཙམ་ཅིག་ཡོད་ཀྱང་རུང་། ཚང་མ་གི་ཆོས་ལུགས་དེའི་ཐོག་ནས་ལས་ཀ་ལས་པ་ཡིན་ན། རང་རང་གི་ཆོས་ལུགས་ཀྱི་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་དེ་ད་ང་ཚོ་ཚང་མ་གི་ཐུན་མོང་དུ་ད་གཅིག་པ་ཆགས་ཀྱི་ཡོད་རེད་ཟེར། འོ་ན་ད་ལྟ་གང་ལྟར་ཀྱང་ཨ་ནི་ང་ཚོས་བསྟན་པ་འཛིན་ཡ་དེ་ག་རེ་འཛིན་དགོས་རེད་ཟེར། ལུང་རྟོགས་ཀྱི་བསྟན་པ་ཉིད་དེ་རེད། སྤེལ་ཡ་དེ་ག་རེ་ཟེར། ལུང་རྟོགས་ཀྱི་བསྟན་པ་ཉིད་དེ་སྤེལ་ཡ་རེད། སྐྱོང་ཡ་དེ་ལུང་རྟོགས་ཀྱི་བསྟན་པ་ཉིད་དེ་རེད། ད་སྐྱོང་ཡ་དེ་སྐྱོང་སྟངས་དེ་ང་ཚོས་ཨ་ནི་ཁ་སང་ང་ཚོ་གི་ཚོགས་འདུ་ནང་ལ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་རང་གིས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། རང་ཉིད་ཀྱི་བསྟན་པ་འཛིན་སྟངས་དང་སྐྱོང་སྟངས་ཅིག་ཡོད་རེད། ད་དེའི་ཐོག་ནས་རང་རྒྱུད་ཀྱི་བསྟན་པ་འཛིན་པ་དང་སྐྱོང་བ་བྱེད་པ་དང་། གཞན་རྒྱུད་ཀྱི་བསྟན་པ་འཛིན་པ་དང་སྐྱོང་བ་བྱེད་སྟངས་གཉིས་ཡོད་རེད། ད་ང་ཚོས། དེ་འདྲ་སོང་ཙང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ཅིག་རང་རྒྱུད་ཀྱི་བསྟན་པ་དེ་འཛིན་སྟངས་དང་སྐྱོང་སྟངས་སྐོར་ནས་བཀའ་སློབ་ཟབ་ཅིང་རྒྱས་པ་ཕེབས་ཡོད། ཕེབས་ཡ་མི་ཚད་ཀྱི་ད་དེའི་ཐོག་ནས་ཨ་ནི་ཅིག་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ཅིག་མྱོང་བ་མང་པོ་ཅིག་ང་ཚོ་གསུངས་ཡོད། དེ་ཚོ་བྲིས་ཏེ་ང་ཚོ་ཚང་མ་ནང་ཨ་ནི་ཕན་ཐོགས་ཆེན་པོ་བྱུང་བ་དེ་100%་རེད་བསམ་གི་ཡོད། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་སྔོན་བྱོན་བླ་མའི་རྣམ་ཐར། རྗེས་འཇུག་སློབ་མའི་ཉམས་ལེན་ཟེར་བ་ནང་བཞིན། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་བཞེས་པ་ཡིན་དུས་ན། ཨ་ནི་ང་ཚོ་དེའི་ཐོག་ནས་ཨ་ནི་འགྲོ་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། ད་ང་གནད་འགག་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་དེའི་ཐོག་ནས་ང་ཚོ་ཆོས་ལུགས་ཟེར་བ་དེ། འཛམ་བུ་གླིང་སྒང་ནང་ཆོས་ལུགས་དེ་ཚོ་འཁྲུག་པ་རྒྱག་གི་ཡོད་པ་དེ། ཆོས་ལུགས་ཐོག་ནས་འཁྲུག་པ་རྒྱག་གི་ཡོད་པ་དེ་ང་ངོས་འཛིན་གང་བྱེད་ཀྱི་མེད་ཨ། ག་རེ་ཟེར་ན་ཆོས་ལུགས་པ་དེ་ཚོ་ནང་ཁུལ་ནང་འཁྲུག་པ་ཤོར་གི་ཡོད་པ་དེ་ངས་ངོས་འཛིན་བྱེད་ཀྱི་ཡོད། ཆོས་ལུགས་པ་དེ་ཚོ་དེ་འདྲའི་གི་ནང་ཁུལ་གྱི་འཁྲུག་པ་ཤོར་གི་ཡོད་པ་དེ། རྐྱེན་ག་རེ་ལ་ཐུག་ཡོད་ཟེར་ན། ཆབ་སྲིད་པ་ལ་ཐུག་ཡོད་པ་དེ། འོ་དེ་ངས་ངོས་འཛིན་བྱས་འདུག་ཡོད། འདས་པའི་ལོ་རྒྱུས་དེ་ཚོར་མང་པོ་ཅིག་བལྟ་བ་ཡིན་ན་ད་ག་རང་རེད་ཤག་ཆོས་ལུགས་པ་དེ་ཚོའི་ནང་ལོགས་ནང་། ཆོས་ལུགས་པ་དེ་ཚོ་འཁྲུག་པ་བྱུང་བ་དེ་རྒྱུ་རྐྱེན་ཐམས་ཅད་དེ་ཆབ་སྲིད་པ་དེ་ཚོ་རེད་ཤག་ཆབ་སྲིད་པ་དེ་ཚོས་དེ་འདྲའི་གི་བྱེད་དགོས་ཡ་དེ་ག་རེ་རེད་ཤག་ཟེར་ན། ཨ་ནི་རང་ཉིད་ཀྱི་མིང་དང་རང་ཉིད་ཀྱི་ཤོག་བྱ་དང་ཨ་ནི་རང་ཉིད་ཀྱི་གོ་གནས་དེ་ཚོ་ཨ་ནི་ཅིག་མ་ཐོབ་པ་ཐོབ་པ་བྱེད་པ་དང་། ཨ་ནི་ཐོབ་པ་རྣམས་ཡུན་རིང་དུ་གནས་ཐབས་བྱེད་པ་དང་། ད་ཡོད་པ་རྣམས་དར་ཞིང་རྒྱས་པ་ཡོང་ཡ་གི་དེ་འདྲའི་ཅིག་གི་ཆེད་དུ་ནོ། ཨ་ནི་ང་ཚོ་འཛམ་བུ་གླིང་སྒང་གི་ཆོས་ལུགས་ཚང་མའི་ནང་ལོགས་ནས་ཆབ་སྲིད་པ་དེ་ཚོ་འདུག་སེ་བྱས་ནས་བེད་སྤྱོད་བཏང་འདུག་ཡ་ཅིག་དང་ལག་པ་འཆང་འདུག་ཡ་གི་གནད་དོན་ཅིག་འདུག་སེ་བྱས་ནས་ཐུག་འདུག་དེ་འདྲ་སོང་ཙང་དེ་ནི་ང་ཚོ་ནང་པ་ཚོ་གི་ཡིན་ན་ཨ་ནི་ག་རེ་ཟེར་ན། ང་ཚོ་ཆོས་ལུགས་ཀྱི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གནོན་ཤུགས་མ་སླེབས་པ་བྱེད་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་དང་། དེ་གལ་སྲིད་གདོང་ལེན་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཆོས་ལུགས་དེ་ནང་གྱོང་གུད་ཆེན་པོ་ཅིག་དང་ཉམས་རྒུད་ཆེན་པོ་ཅིག་དང་ད་དེ་ཐེབས་ཀྱི་ཡོད་པ་དེ་ང་ཚོ་འདས་པའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་མང་པོ་ཅིག་ལ་ཉམས་ཞིབ་བྱས་བརྟག་དཔྱད་བྱས་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་མངོན་གསལ་དོད་པོའི་གི་ཐོག་ནས་མཐོང་ཐུབ་བསྡད་ཡག་གི་གནད་དོན་ཅིག་རེད་ཤག་ད་འདས་པའི་གི་ལོ་རྒྱུས་དེ་ང་ཚོའི་མ་འོངས་པའི་གི་བསླབ་བྱ་ཡིན་པ་ནང་བཞིན་གྱི་ཨ་ནི་རྣམ་པ་ཚང་མ་གི་ཡང་དེ་དག་དེ་ཨ་ནི་ཐུགས་ནང་ངེས་པའི་གི་ཐོག་ནས་ཨ་ནི་ཅིག་ང་ཚོ་གི་ད་ཚོགས་འདུ་ཚོགས་པ་དང་ལས་དོན་བྱེད་པ་དང་དེ་འདྲ་ག་འདྲ་ཅིག་ཡིན་ན་འདྲ་དུས་ཚོད་ཀྱི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ཤུགས་རྐྱེན་མ་སླེབས་པ་བྱེད་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེ་རྣམ་པ་ཚོར་དྲན་སྐུལ་གྱི་ཚུལ་གྱིས་དེ་འདྲ་ཞུ་འདོད་བྱུང་། ཨ་ནི་ད་རེས་རྣམ་པ་ཚོ་གི་ད་གནས་མཆོག་རྡོ་རྗེ་གདན་དུ་ང་ཚོ་ནང་པའི་དགེ་འདུན་པའི་གི་ཚོགས་འདུ་ཐོག་ཚོགས་འདུ་ཚོགས་ནས་ཚོགས་འདུ་དེའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ད་ག་རེ་ཟེར་ན། བསྟན་པ་འཛིན་པ་དང་སྐྱོང་བ་དེ་གཉིས་ཀྱི་ཐོག་ནས་ཨ་ནི་གཏམ་བཤད་མང་པོ་ཞེ་དྲག་གནང་སོང་། ཁ་ཤས་ཀྱི་གཏམ་བཤད་དེ་གས་མང་པོ་ཅིག་དེ་འབྲེལ་མེད་འདྲ་བོ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ཅིག་ད་ཆོས་མེད་འཇོག་གི་ད་དངོས་པོ་ཁ་ཤས་ནས་ཞིབ་འཇུག་བྱས་གཅིག་མཐོང་སོང་གཉིས་མཐོང་སོང་ཟེར་ན་དེ་འདྲས་ཀྱི་གཏམ་བཤད་བྱས་ན་དེ་སྐད་སྤྲད་དེ་ཨ་ནི་ང་ཚོའི་ཆོས་ལུགས་ཀྱི་ཚོགས་འདུ་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་ཁུ་ཁུ་ནས་ཧིན་པོ་ཟེར་ན་གལ་ཡོད་མ་རེད། དེ་ཉིད་འགྲོ་སོང་གཏོང་ན་དང་མི་མང་པོ་འཛོམས་དུས་ཚོད་འཕྲོ་བརླག་ཆགས་ཀྱི་ཡོད་རེད། དུས་ཚོད་མང་པོ་ཅིག་འཕྲོ་བརླག་ཆགས་ཀྱི་ཡོད་རེད། རྣམ་པ་ཚོས་དེ་ཅིག་ཞུ་འདོད་བྱུང་། དེ་ནི་ད་ང་ཚོ་ཚོགས་འདུ་ནང་ལོགས་ལ་མི་3000་ཙམ་འཛོམས་ཡོད་ལབ་ཀྱི་ཡོད་རེད། ད་དེ་ནང་གི་རྒྱལ་ཁབ་37་ཙམ་གྱི་སླེབས་འདུག་ལབ་ཀྱི་ཡོད་རེད། ཨ་ནི་ད་དེ་ཚོ་ཕར་ཚུར་འགྲོ་འགྲོ་རེད། མི་གི་དུས་སུ་བཞུགས་སའི་གི་བཞུགས་ཡི་སྐབས་སུ་ནང་ཨ་ནི་འགྲོ་འགྲོ་རེད། ད་དེ་ནང་བཞིན་གྱི་ད་ཁང་པ་གི་གླ་ཆ་རེད། དེ་ཚོ་ཚང་མ་མང་པོ་ཅིག་འགྲོ་སོང་འགྲོ་འདུག་ཡོད་ར། འགྲོ་སོང་མང་པོ་ཅིག་འགྲོ་འདུག་ཡོད་ར། ཡང་དེ་ཚོ་ཚང་མ་ཨ་ནི་ང་ཚོ་ཆོས་ལུགས་ཟེར་བ་དེ་རྩ་བའི་གི་ཆ་ནས་ང་ཚོ་ཆོས་ལུགས་པ་ཚང་མ་དེ་ག་རེ་ཅིག་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་ཨ་ནི་དཔལ་འབྱོར་དེ། གཞན་བརྟེན་གྱི་དཔལ་འབྱོར་ཅིག་ཆགས་འདུག་ཡོད་ར། གཞན་བརྟེན་གྱི་དཔལ་འབྱོར་ཅིག་ཆགས་འདུག་ཡོད་ར། དེ་འདྲའི་སོང་ཙང་ཨ་ནི་དེ་སྐད་དེ་དེའི་ཐོག་ནས་བསམ་བློ་བཟོ་བཟོ་བཏང་བ་ཡིན་ན་ཨ་ནི་ང་ཚོ་ཚོགས་འདུ་ག་རེ་ཚོགས་པ་ཡིན་ན་དུས་ཚོད་སྐར་ཆ་གཅིག་ཡིན་ན་འཕྲོ་བརླག་མ་བཏང་བ་དང་དོན་དང་ལྡན་པ་དང་ཨ་ནི་ཕུགས་ལ་ཕན་པ་བྱེད་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེ་ང་རང་བསམ་ཚུལ་གཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་མང་པོ་འདྲ་བོ་ཅིག་ཆགས་སོང་། དེ་ནི་རྣམ་པ་ཚོ་ནང་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ཚོགས་འདུར་མཉམ་ཞུགས་བྱེད་མཁན་དང་ཚོགས་འདུའི་ཐོག་ཆ་ཤས་ནས་གཏམ་བཤད་གནང་མཁན་ཨ་ནི་ཡོངས་སུ་རྫོགས་པ་ལ་ཨ་ནི་གུས་པའི་ངོས་ནས་ཨ་ནི་རྗེས་སུ་ཡི་རང་དང་མ་འོངས་པ་ཡང་རྣམ་པ་ཚོ་གིས་མུ་མཐུད་ནས་དེ་དེ་བཞིན་དུ་གནང་ཐུབ་ཡོད་ཀྱི་ཨ་ནི་ཅིག་སྨོན་ལམ་ཡང་ཞུ་གི་ཡོད་ལ། ཨ་ནི་ཅིག་རྣམ་པ་ཚོ་གིས་ཆ་ཤས་མ་གནང་ཚར་གྱི་ཆ་ཤས་དེ་སྐད་སྤྲད་དེ་ཡང་རྣམ་པ་ཚོ་གིས་གནང་ཐུབ་ཡ་གི་ཨ་ནི་རེ་བ་ཡང་བཅང་གི་ཡོད། ཨ་ནི་ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འོ་ད་ག་རང་ཡིན། རྗེས་མ་ཆ་ཤས་ནས་ཆོག་བྱས།